སྙིང་དབུས་ནས་ཕུལ་བའི་འཁྲུངས་སྐར་གྱི་ཤིས་ཚིག། མཐོན་པོ་མཁའ་དབྱིངས་ངོས་སུ་རྟ་བདུན་བདག་པོའང་འཆར་ནུབ་ཀྱི་རང་བཞིན་ལས་མ་འདས་ལ། མཚམས་རེ་རྒྱུ་རྐྱེན་ངོས་བཟུང་དཀའ་ཡང་མཆོད་མེ་རང་བཞིན་གྱིས་ཞལ་ཕྱེ། ཡིད་བརྟན་མེད་པའི་གནས་སྟངས་ལས་བྱ་ཐབས་བྲལ་ཏེ། མིག་ཟུང་འགེགས་པ་ལྟར་ནག་ཐུམ་མེར་ལུས་སྐབས། ཁྱེད་ཐུགས་ཕམ་བྱུང་ན་ང་ཚོ་ཇི་ལྟར་འཚོ་དགོས་སམ། ང་ཚོ་ཇི་ལྟར་འཚོ་ཐུབ་བམ། ཁྱེད་ནི་ཆུ་བོའི་འཇིགས་པ་ལས་གྲོལ་བའི་ཆུ་ཡི་ངོགས་ཡིན་ལ། ཁྱེད་ནི་ང་ཚོའི་བློ་གཏད་བཅོལ་སའི་ཚེ་རབས་ཀུན་གྱི་སྐྱབས་གནས་ཡིན། ཁྱེད་ནི་ཡོད་ཚད་ཀྱི་ཡོད་ཚད་ཡིན་ཞིང་། ཁྱེད་ནི་འོད་སྣང་གི་ཉི་མ་དང་གྲངས་མེད་པའི་ཚམ་ཚོམ་གྱི་སྐར་ཚོགས་བཞིན། ང་ཚོའི་མི་ཚེའི་ནང་གི་འོད་སྣང་ཐམས་ཅད་ལ་བྱིན་གྱིས་བརླབས་མཁན་གྱི་བསླུ་བ་མེད་པའི་སྐྱབས་གནས་དམ་པ་དེ་ཡིན། ཀྱེ་ཀྱེ་ཨེ་མ་ཧོ། ངོ་མཚར་གྱི་ཉིན་མོ་དེར་ཁྱེད་དགུང་གྲངས་85བཞེས་པའི་བཀྲ་ཤིས་པའི་ཉིན་མོ་ཡིན་པས། ངས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། བླ་མ་མཆོག་ཁྱེད་ཀྱིས་ཀྱང་ཉམ་ཐག་པའི་བོད་ཕྲུག་ང་ཚོའི་ཐུགས་རྗེས་གཟིགས་ནས་རྟག་ཏུ་ང་ཚོའི་མགོན་དུ་བརྟན་བཞུགས་གསོལ། མགོན་ཁྱེད་ཀྱི་ཞབས་པད་གང་དུ་བསྐྱོད་ཀྱང་། གནས་དེ་ན་ཞི་བདེ་དང་བདེ་སྐྱིད་ཀྱི་ཞིང་ཁམས་ཤིག་བསྐྲུན། དེ་ནི་སུ་གང་གི་བྱིན་མཐུ་ལས་འདས་ཏེ། མགོན་ཁྱེད་ཀྱི་གཟི་བྱིན་ལས་བྱུང་བ་ཁོ་ན་ཡིན། ཁྱེད་ནི་ཀུན་ལས་མཆོག་སྟེ། ཁྱེད་ནི་ང་ཚོའི་ཚེ་རབས་ཀུན་གྱི་སྐྱབས་ཡིན། འཇིགས་སྣང་དང་སེམས་སྡུག་གི་ཚ་གདུང་རྣམས། ཁྱེད་ཀྱི་ཞི་བདེ་དང་བྱིན་མཐུའི་ཡལ་འདབ་གཡོ་བའི་བསིལ་གྲིབ་ཀྱིས། ཡོངས་སུ་ཞི་བདེའི་བདེ་སྐྱིད་ཀྱི་རྩ་བ་བསྐྲུན། དགུང་སྔོན་ནས་གྲང་ཆར་གྱིས་ངེད་ཚོའི་སྐོམ་པའི་གདུང་བ་སེལ་ཏེ། བྱམས་པ་དང་སྙིང་རྗེས་ང་ཚོའི་སེམས་རྒྱུད་ཡོངས་སུ་བརླན། མདོར་ན། ཁྱེད་ནི་ངེད་རྣམས་ཀྱི་ཞི་བདེའི་དེད་དཔོན་དང་བདེ་སྐྱིད་ཀྱི་འབྱུང་གནས་དངོས་གྲུབ་སྩོལ་ལ། ཀྱེ་ཀྱེ་ཨེ་མ་ཧོ། ངོ་མཚར་གྱི་ཉིན་མོ་དེར་ཁྱེད་དགུང་གྲངས་85བཞེས་པའི་བཀྲ་ཤིས་པའི་ཉིན་མོ་ཡིན་པས། ངས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། བླ་མ་མཆོག་ཁྱེད་ཀྱིས་ཀྱང་ཉམ་ཐག་པའི་བུ་ཕྲུག་ང་ཚོར་ཐུགས་རྗེས་གཟིགས་ནས་རྟག་ཏུ་ང་ཚོའི་མགོན་དུ་བརྟན་པར་བཞུགས་སུ་གསོལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོའི་སྐུའི་དགུང་གྲངས་85ཕེབས་པའི་བཀྲ་ཤིས་དགའ་སྟོན་གྱི་ཉིན་མོ་དེ་ལ། གུས་མོ་ངས་སེམས་གཏིང་ནས་གོང་ས་མཆོག་ལ་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། གོང་ས་མཆོག་འཁྲུངས་སྐར་བཀྲ་ཤིས་བདེ་ལེགས།